ད་དེ་ནས་ཁ་སང་ཚར་བའི་གི་སློབ་ཚན་སྡེ་ཚན་ནང་ལ་ཡ་ད་ང་རང་ཚོ་མཐའ་མ་དེ་དེ་ཉིད་ཞུ་ཐུབ་པའི་སྐབས་ཡིན་པ་ཡོད་རེད་བ། དེ་ཉིད་ལ་ཡ་དེ་ཉིད་ཟེར་ཡ་ཚིག་ཁོ་རའི་ནང་དོན་དང་། དེ་ཉིད་ལ་དཔེ་བརྗོད་འགོད་སྟངས་རིགས་མི་འདྲ་བ་ཁག་དྲུག་ཅིག་ཡོད་རེད་ཅེས་ཁ་སང་ཞུས་ཡོད་རེད། ཁ་སང་ཞུས་ཡོད་རེད། ད་ག་ནང་བཞིན་དེ་ཉིད་དཔེ་བརྗོད་ཨ་ནི་བཀོད་སྟངས་དེ་མ་སོང་ཅིག་རིགས་གཉིས་དེ་ཁ་སང་ཞུས་ཡོད་རེད། རིགས་དང་པོ་གཅིག་དང་གཉིས་པ་ཞིག་ཡོད་བསྡད་པ་དེ་ཁ་སང་ཞུས་པ་རེད། ཁ་སང་ཞུས་པའི་གི་སྡེ་ཚན་ནང་དང་པོ་དེ་ག་རེ་རེད། ཆོས་ཅན་བརྗོད་པའི་སྒྲ་ཡི་མཐའ་ལ་ཡང་ལ་དོན་སྦྱར་བའི་དེ་ཉིད་ཅིག་བཟོ་སྟངས་ཤིག་འདུག་ཨ། ད་ག་ནང་བཞིན་གཉིས་པ་དེ་ལ་ཡང་ཨ་ནི་བི་གའི་ཆོས་བརྗོད་པའི་གི་སྒྲ་ཡི་མཐའ་ལ་ཡང་ཨ་ནི་ལ་དོན་སྦྱར་བྱས་དེ་ཉིད་བཟོ་བསྡད་ཡག་ཅིག་འདུག་ཨ། བྱས་ཙང་དེ་རིགས་གཉིས་དེ་ཁ་སང་མར་ཞུས་པ་རེད། ཁ་སང་མར་ཞུས་པ་རེད། སྤྱིར་བཏང་ད་ལྟ་ངས་ཁྱེད་རང་ཚོ་ལ་ཡང་ཅིག་བི་གའི་དེ་ཉིད་སྐོར་བསམ་བློ་འཁོར་བསྡད་པའི་ཁ་ལ་ཡ་ཅིག་ཚིག་དེ་ཚོ་འདུག་སེ་བྱས་སོ་སོའི་སྡེ་ཚན་མིང་འདུག་སེ་བེད་སྤྱོད་བཏང་བ་མ་གཏོགས་ཅིག་གིས་མིང་འདི་ལས་ད་དུང་སྟབས་བདེ་ཅིག་དང་འདུམ་བདེ་ཅིག་དང་གོ་བདེ་བ་ཅིག་བེད་སྤྱོད་གཏང་རྒྱུ་ཡོད་མདོག་ཁ་པོ་རེད། དེ་མཁས་པ་སོ་སོས་ཀྱིས་ཞིབ་འཇུག་གནང་བྱས་དེ་སྡེ་ཚན་སོ་སོ་ཅིག་ཡོད་པས་ན་དེ་ལ་ཡ་མིང་ཅིག་ག་རེ་བཏགས་པ་དགའ་གི་འདུག་དེ་སོ་སོ་ཚོ་དཔྱད་པ་གནང་བྱས་དགོངས་པ་བཞེས་ཡག་ཅིག་རེད་མ་གཏོགས། དེ་ངས་མར་བྲིས་བསྡད་ཡག་དེ་བི་གའི་སློབ་ཕྲུག་ཁྱེད་རང་ཚོ་གི་པའི་བསམ་བློའི་འཆར་སྣང་ལ་ཡང་ཅིག་བི་གའི་འཛིང་མ་བསྟན་ཞིག་དང་པའི་ལས་སླ་པོ་ཡོང་ཡག་ཅིག་ཐོག་ནས་ཅིག་བི་གའི་ཆོས་ཅན་བརྗོད་པའི་སྒྲ་ཡི་མཐའ་ལ་དོན་སྦྱར་བའི་དེ་ཉིད་ཟེར་ཡག་དང་། ཆོས་བརྗོད་པའི་སྒྲ་ཡི་མཐའ་ལ་ལ་དོན་སྦྱར་བའི་དེ་ཉིད་ཟེར་ཡག་དང་། ད་ག་ནང་བཞིན་ད་གསུམ་པ་དེ་ལ་ཡང་བྱ་བའི་མཐའ་ལ་ཡང་ལ་དོན་སྦྱར་བའི་དེ་ཉིད་ཟེར་ཡག་བྱ་ཚིག་གི་མཐའ་ལ་ཡང་། ད་ག་ནང་བཞིན་བཞི་པ་དེ་ལ་ཡང་ལ་དོན་འདུས་པའི་མིང་གི་བར་ལ་ཡང་ཨ་ནི་སྒྲ་སྦྱོར་དང་མཐུན་པར་ལ་དོན་སྦྱར་བའི་དེ་ཉིད་ཟེར་ཡག་གཅིག་བྱས། ད་ག་ནང་བཞིན་ལྔ་པ་དེ་རང་གི་མིང་མཐའ་དང་ལ་དོན་འདུས་པའི་གི་བར་ལ་ཡང་ཨ་ནི་མིང་མཐའ་དང་ལ་དོན་སྦྱར་བའི་གི་དེ་ཉིད་ཟེར་ཡག་སོགས་ཤིག་དང་། ང་རའི་གནས་སྟངས་དེ་སྐྱོ་དྲགས་བྱས་དེ་ལ་ཡང་ཐ་སྙད་བཏགས་སྟངས་དེ་འདྲས་ཅིག་མ་གཏོགས་ད་ཤེས་ཀྱི་ཡོད་མ་རེད། ནས་ད་དེ་ཁྱེད་རང་ཚོ་གོ་བརྡ་སྤྲད་ཡག་ཁྱད་པར་ཅིག་རེད། ཨ་ནི་ཁོ་ཅིག་མིང་དེ་མ་བཟོ་ཅིག་འདུམ་བདེ་པོ་རེ་བྱས་གོ་བདེ་པོ་རེ་ཅིག་བཟོ་རྒྱུ་ཡོད་མདོག་ཁ་པོ་རེད། ད་ག་ནང་བཞིན་ད་ལྔ་པ་དེ་ལ་ཡ་ལ་དོན་འདུ་མི་རུང་བའི་གི་དེ་ཉིད་ཟེར་ཡག་ཅིག་བྱས། ཨ་ལས་ད་དེ་ཉིད་ཀྱི་བྲིས་སྟངས་ལ་ཡ་དེ་འདྲའི་རིགས་མི་འདྲ་བ་ཅིག་རྣམ་གྲངས་ཅིག་ཡོད་པ་ཅིག་ཤེས་པས་ན། དེ་ཉིད་དཔེ་བརྗོད་ལ་ཡ་ཁྱེད་རང་ཚོ་ཕ་གིའི་སྐུ་ངལ་མ་སྤྲད་ཅིག་དང་དཔེ་བརྗོད་ཕྱུག་པོ་ཡོང་ཡག་ཅིག་དེ་འདྲའི་ཁྱད་པར་ཡོང་གི་རེད་བསམ་བྱས་ངས་ཁྱད་པར་དུ་མ་གཏོགས་འདུག་སེ་བྱས་མ་ཞུ་བསྡད་ཡག་འདུག་སེ་རེད། མཁྱེན་བྱུང་ང་། དེའི་ནང་ནས་ད་ཁ་སང་ཆོས་ཅན་བརྗོད་པའི་སྒྲ་ཡི་མཐའ་ལ་དེ་ཉིད་སྦྱར་བའི་དཔེ་བརྗོད་ཟེར་ཡག་དང་། ཆོས་བརྗོད་པའི་སྒྲ་ཡི་མཐའ་ལ་ལ་དོན་སྦྱར་བའི་དེ་ཉིད་དཔེ་བརྗོད་ཟེར་ཡག་དེ་ཁྱེད་རང་ཚོ་ཕ་གིའི་གང་སོགས་ལ་ངོ་སྤྲོད་དུ་མ་སོང་གསལ་པོར་ཅིག་ཞུས་ཚར་རེད། ཕལ་ཆེར་ཐུགས་ལ་ཡ་ད་འདི་སྡེ་ཚན་ནང་ནས་ཨ་ལས་དེ་ཉིད་ཀྱི་དཔེ་བརྗོད་ཅིག་ཨ་ནི་བཟོས་པ་ཡིན་ནའི་ད་ཁྱོད་ལུང་པ་གང་ཅིག་བཟོ་རྒྱུ་ཡོད་བསྡད་པ་དང་སྐད་ཆའི་འགྲོས་ནང་ནས་ག་ཚོད་ཡིན་ནའི་འདི་སྐད་ཆ་དེ་བཤད་ཀྱི་ཡོད་པ་དང་བེད་སྤྱོད་མང་པོ་གཏང་གི་ཡོད་པ་ཐུགས་ལ་ཡ་ངེས་དགོས་རེད། དེ་ནས་ད་ག་ནང་བཞིན་ད་དེ་རིང་མར་ངོ་སྤྲོད་བྱེད་ཡ། སྡེ་ཚན་གསུམ་པ་ཡང་ཟེར་དུས་གོ་ན་ད་དེ་ཉིད་དཔེ་བརྗོད་བཟོ་སྟངས་ཟེར་གྱི་ཡོད་རེད། ད་དེ་ལ་ཡང་རིགས་མི་འདྲ་བ་ཡང་གསུམ་པ་ཅིག་དེ་ལ་ཡང་གསུམ་པ་དེ་ལ་བྱ་བའི་གི་མཐའ་ལ་ཡང་ཨ་ནི་ལ་དོན་ཅིག་སྦྱར་བྱས་ཨ་ནི་དེ་ཉིད་དཔེ་བརྗོད་ཅིག་བཟོ་རྒྱུ་ཡོད་རེད། བྱ་བ་ཟེར་ཡ་ད་ང་རང་ཚོ་གཡོ་འགུལ་མཚོན་པའི་གཡོ་ཞིང་འགུལ་བར་མཚོན་པའི་གི་ངག་གི་རང་བཞིན་ཅིག་ལ་ཡ་ད་བྱ་བ་བྱ་ཚིག་ཟེར་གྱི་རེད། བྱ་ཚིག་ཅིག་གི་མཐའ་ལ་གང་ལྟར་ང་ཚོ་ལས་ཀའི་ཚིག་ཟེར་ཡ་དེ་རེད། ལས་ཀའི་ཚིག་ཅིག་གི་མཐའ་ལ་ཡ་ཨ་ནི་ལ་དོན་ཅིག་སྦྱར་བྱས་ཡང་དེ་ཉིད་ཅིག་བཟོ་རྒྱུ་ཡོད་རེད། ད་ལས་ཀའི་ཚིག་ཟེར་ཡ་ད་བྱ་བའི་ཚིག་ཟེར་ང་རང་ཚོ་དུས་རྒྱུན་ཅིག་བཀའ་མོལ་མ་གནང་ན་མ་གཏོགས་ཅིག་བཀའ་མོལ་ནང་ལ་ཡ་ཅིག་ལས་ཀའི་ཚིག་བྱ་ཚིག་ཅིག་ལུང་པ་གང་བེད་སྤྱོད་གཏོང་གི་ཡོད་རེད། བྱ་ཚིག་ཅིག་དང་བྱ་ཚིག་དང་མཉམ་དུ་མ་འདྲེས་པ་ང་རང་ཚོ་མིང་རྐྱང་ཐོག་ནས་བཀའ་མོལ་གནང་ཡ་དང་མིང་རྐྱང་ཐོག་ནས་ཕར་ཚུར་ཅིག་བཀའ་མོལ་བེད་སྤྱོད་གོ་བརྡ་སྤྲོད་ཡ་ཟེར་ཡ་དེ་ཁག་པོ་ཞེ་དྲག་རེད། རེད་བ། བྱ་ཚིག་ཅིག་དང་འབྲེལ་ནས་བཀའ་མོལ་ཅིག་གནང་དགོས་ཀྱི་ཡོད་ཙང་བཀའ་མོལ་ནང་ལ་ཡ་ཅིག་བྱ་ཚིག་ཅིག་ལེན་དགོས་རེད། ཟ་བ། འགྲོ་བ། ཕྱིན་པ། ལངས་པ། བལྟས་པ། མཐོང་བ། མཆོངས་པ་ཟེར་ཡ་ཅིག་ཡོད་རེད། དེ་ཚོ་གང་བྱ་ཚིག་རེད་བ། རྩེད་མོ་རྩེ་བ་ཟེར་ཡ་དེ། འོ་དེ་ཚོ་གང་ག་བྱ་ཚིག་རེད། གང་ལྟར་བྱ་ཚིག་གང་ཡང་རུང་བའི་ཅིག་གི་མཐའ་ལ་ཡ་ལ་དོན་སྦྱར་བྱས་ཡང་དེ་ཉིད་ཀྱི་བཟོ་སྟངས་ཅིག་ཡོད་རེད། དེ་ཉིད་བཟོ་སྟངས་ཅིག་ཡོད་རེད། ད་དཔེར་ན་ཆ་བཞག་པ་ན་ངས་བྱ་ཚིག་ཅིག་ཁྱེད་རང་ཚོ་དཔེ་མཚོན་དུ་མ་སོང་ཨ་ལས། དེ་འདྲའི་ཞིག་ལབ་ཤེས་ནས་འགྲིག་གི་འདུག་ད་རྩེད་མོ་རྩེ་ཟེར་ནས་ཁྱད་པར་མི་འདུག་འོ་ཡ་རྩེད་མོ་རྩེ་བ་དེ་བྱ་ཚིག་རེད་དམ་མ་རེད་བ། ཡི་གེ་བྲིས་པ་ཟེར་ཡ་དེ་བྱ་ཚིག་རེད་དམ་མ་རེད། དཔེ་ཆ་ཀློག་ཟེར་ཡ་དེ་ཡང་བྱ་བའི་ཚིག་རེད་དམ་མ་རེད་བ། ཡིན་དུས་ད་དཔེ་ཆ་ཀློག་ཟེར་ཡ་ལྟ་བུ་ལ་ཡ་མཚོན་པ་ཡིན་ན་ཨ་ནི་ད་དཔེ་ཆ་ཀློག་ཟེར་ཡ་ཅིག་ད་བྱ་ཚིག་རེད། དཔེ་ཆ་ཀློག་ཟེར་ཡ་ཅིག་ད་བྱ་ཚིག་འདིའི་མཐའ་ལ་ཡ་ཨ་ནི་ལ་དོན་སྦྱར་བའི་ཐོག་ནས་ཨ་ནི་དེ་ཉིད་ཀྱི་དཔེ་བརྗོད་བཟོ་རྒྱུ་རེད་ཟེར་ལབ་པ་རེད། ད་ལ་དོན་སྦྱར་བའི་ཁ་ཐུག་ལ་ཡ། རང་གི་མིང་མཐའ་མ་བྲིས་པར། རང་གི་མིང་མཐའ་མ་བྲིས་པར་ལ་དོན་སྦྱར་བྱས་དེ་ཉིད་ཀྱི་དཔེར་བརྗོད་བཟོ་ཡ་གཅིག་དང་། བྱ་ཚིག་རང་ཉིད་ཀྱི་མིང་མཐའ་དེ་བྲིས་ནས་དེ་ལ་ཡང་ལ་དོན་སྦྱར་བའི་དེ་ཉིད་དཔེར་བརྗོད་བཟོ་སྟངས་ཡང་ཁོ་རང་ལས་རིགས་གཉིས་ཡོད་བཟོ་སྟངས་རེད། ད་ལ་དོན་རང་གི་མིང་མཐའ་མ་བྲིས་པའི་ཐོག་ནས་ཨ་ནི་ཐད་ཀར་ཨ་ནི་བྱ་བ་ཁོ་རང་བྱ་ཚིག་གི་ད་ག་རེ་ཟེར་དགོས་རེད། ཀློག་ཟེར་ཡ་ཁོ་རང་ལ་ཡང་ལ་དོན་སྦྱར་བས་ན་ལ་དོན་ག་རེ་ཆགས་འགྲོ་བ། ཁོ་རང་ཐོབ་ཐང་གི་ལ་དོན་ཆགས་ཀྱི་རེད་བ། ཐོབ་ཐང་ལ་དོན་རྗེས་འཇུག་ག་ཡི་གཞུག་གུ་ལ་ཡང་ཨ་ནི་ཐོབ་ཐང་གི་ལ་དོན་ལྟ་བཞིན་པའི་ཏུ་ཆགས་ཀྱི་རེད་བ། དཔེ་ཆ་ཀློག་ཏུ་ཟེར། དཔེ་ཆ་ཀློག་ཏུ་ཟེར་བྱས་ད་ལ་དོན་ཞིག་སྦྱར་བ་རེད། ལ་དོན་སྦྱར་བ་རེད། རེད། དེ་ལས་ད་ལྟ་དེ་ཉིད་གྲུབ་ཡོད་མ་རེད། དེ་ཉིད་གྲུབ་པ་བྱེད་པ་དང་། དེ་ཉིད་ཆགས་ཡག་དང་། འདི་རྣམ་དབྱེ་གཉིས་པ་ཆགས་དང་མ་ཆགས་ས། འདི་རྣམ་དབྱེ་བཞི་པ་ཆགས་དང་མ་ཆགས་ས། རྣམ་དབྱེ་བདུན་པ་ཆགས་དང་མ་ཆགས། དེ་ཉིད་ཆགས་དང་མ་ཆགས་ཟེར་ཡག་དེ། དབང་བཙན་པ་དེ་སུ་ལ་དབང་བཙན་གྱི་རེད། ག་རེ་ལ་དབང་བཙན་པ་རེད་ཟེར་ན། ཨ་ནི་བོད་སྐད་མཐར་སྦྱར་འོག་མའི་མིང་དོན་ལས་ཟེར་ཡག་ཅིག་གི་ཨ་ནི་རྟགས་འཇུག་གཞུང་ནང་ཕེབས་ཀྱི་འདུག་ཨ། ཕྲད་རང་ཉིད་ཀྱི་མཐའ་ལ་སྦྱར་རྒྱུ་གི་མིང་དོན་འོག་མའི་ནུས་པས། ཨ་ནི་རང་ཉིད་དོན་གང་དང་གང་ལ་ཡང་སོང་མ་སོང་དང་ག་རེ་བསྟན་མ་བསྟན་དེ་ཁྱད་པར་འགྲོ་གི་རེད། མིང་དོན་གོང་མ་དེ་དེ་ལ་ཡང་ཨ་ནི་ཕྲད་སྦྱར་བ་ཙམ་གྱིས་ལམ་སང་རྣམ་དབྱེ་འདི་ཡིན་རེད་ད། ནང་དོན་དེ་འདྲས་ཅིག་བཤད་ཀྱི་རེད་ཟེར་བའི་ཚོད་དཔག་ཐིག་ཡག་དང་བཤད་ཐུབ་ཡག་ཡོད་མ་རེད། ད་ད་ལྟ་དེ་མིང་མཐའ་ཁོ་རང་ལ་ལ་དོན་སྦྱར་བའི་ཐོག་ནས་ད་མཐར་སྦྱར་འོག་མའི་མིང་དོན་ལ་དོན་ཕྲད་རང་ཉིད་ཀྱི་མཐའ་ལ་སྦྱར་བའི་མིང་དོན་འོག་མའི་ཤུགས་རྐྱེན་གྱིས་ཨ་ནི་དེ་ཉིད་ཆགས་ཀྱི་ཡོད་དང་། ཨ་ནི་གཅིག་པུ་ག་རེ་ཟེར་དགོས་རེད། རྣམ་དབྱེ་ག་རེ་ཆགས་ཀྱི་ཡོད་དེའི་ཁྱད་པར་འགྲོ་གི་རེད། དཔེར་ན་ཆ་བཞག་པ་ན་དེ་ལ་ཡང་ཨ་ལས་མིང་དོན་འོག་མ་གཉིས་བྲིས་ཁ་བྱས་བྱས་མི་འདྲ་བ་གཉིས་བྲིས་བྱས། དཔེ་ཆ་ཀློག་ཏོ་ཟེར་བྱས་བྱས། ད་དེ་ལ་ཡང་ཨ་ནི་ད་དུས་འདས་པའི་བྱ་ཚིག་རེ་བྲིས་པས་ན་བཅུག་ཟེར་བྱས་དུས་འདས་པ་ཞིག་བྲིས་ཁ་བྱས་པས་དང་། དཔེ་ཆ་ཀློག་ཏུ་བཅུག་ཟེར་ཡ་ཅིག་དང་དཔེ་ཆ་ཀློག་ཏུ་བཏང་ཟེར་ཡ་ཞོག་རེད་བ། དཔེ་ཆ་ཀློག་ཏུ་བཏང་ཟེར་ཡ། དཔེ་ཆ་ཀློག་ཏུ་བཅུག་ཟེར་ཡ། མཐར་སྦྱར་འོག་མའི་མིང་དོན་ཟེར་ཡ་ད་འདི་གཉིས་བྱས། ཕྲད་རང་ཉིད་ཀྱི་མཐའ་ལ་སྦྱར་རྒྱུ་གི་ཚིག་དེ་ལ་ཡང་མིང་དོན་འོག་མ་ཟེར་ཡ་ཆགས་རེད། འདིའི་ནུས་པས་ལམ་རྐྱང་ལ་དོན་སྦྱར་བའི་ཞིང་སྔ་མ་ཟེར་ནས་རེད། འདིའི་བརྗོད་པ་འདི་ལ་དོན་གྱི་ཨ་ནི་ནུས་པ་ད་དེ་ཉིད་ཀྱི་ནུས་པ་ཆགས་ཀྱི་འདུག་རྣམ་དབྱེ་སོ་སོའི་གི་ནུས་པ་ག་རེ་སྟོན་གྱི་ཡོད་མེད་མཐར་སྦྱར་འོག་མའི་མིང་དོན་ལས་ཤེས་པར་བྱེད་དགོས་རེད་ཟེར་ལབ་རེད་བ། ད་ད་ལྟ་འདི་དཔེ་ཆ་ཀློག་ཏུ་བཅུག་ཟེར་ལབ་ཡིན་ན་དོན་ཚན་གཅིག་རེད། དཔེ་ཆ་ཀློག་ཏུ་བཏང་ཟེར་ན་དོན་དག་གཅིག་ཆགས་པ་རེད། རེད་བ། ད་དཔེ་ཆ་ཀློག་ཏུ་བཏང་ཟེར་དུས་གོ་ནས་ཨ་ནི་རྣམ་དབྱེ་དུ་མ་སོང་ད་ག་རེ་ཆགས་རེད། དཔེ་ཆ་ཀློག་ཏུ་བཏང་ཟེར་དུས་རྣམ་དབྱེ་དུ་བྱས་པས་ན་ད་བཞི་པ་ཆགས་འགྲོ་གི་རེད་བ། བཞི་པ་ཆགས་འགྲོ། དཔེ་ཆ་ཀློག་ཏུ་བཏང་ཟེར་དུས་ག་རེ་ཟེར་གི་རེད། དཔེ་ཆ་ཀློག་ག་བཏང་བ་རེད། སྐད་ཆའི་ནང་དཔེ་ཆ་ཀློག་ག་བཏང་བ་ཟེར་ཁ་ཟིན་གཅིག་པོ་རྣམ་དབྱེ་བཞི་པའི་ཨ་ནི་རྣམ་དབྱེ་བཞི་པའི་སྡེ་ཚན་ནང་ལ་ཡ་བྱ་བའི་ཡུལ་དང་འབྲེལ་བའི་ལས་ལ་ཕན་ཐོགས་ཡོད་པའི་རྣམ་དབྱེ་བཞི་པ་དང་ང་ཚོ་ཁ་སྐད་ཀྱི་འགྲོས་ནང་ལ་ག་ག་ཟེར་ཡ་ཆོར་འདི་ཆགས་འགྲོ་གི་རེད་བ། དཔེ་ཆ་ཀློག་ག་བཏང་ཟེར་དུས་རྣམ་དབྱེ་བཞི་པ་ཆགས་རེད། བཏང་ཟེར་བ་ཙམ་གྱིས་དེ་གོང་ལ་དོན་སྦྱར་བའི་གཞི་དེ་གང་ལྟར་རྣམ་དབྱེ་བཞི་པ་ཆགས་རེད། ད་དེ་ནས་བཅུག་ལབ་བྱེད་དུས་གཞི་ནས་ཨ་ནི་དེ་ཉིད་ཟེར་ཡ་དེ་ལ་ཡ་ཨ་ནི་བསམ་བློ་བཏང་ཡ་ཅིག་ཡོད་རེད། དཔེ་ཆ་ཀློག་ཏུ་བཅུག་ཟེར་བྱས་བྱས། ད་བཅུག་དེ་དེ་བྲིས། དཔེ་ཆ་ཀློག་ཏུ་བཅུག་ཟེར་བྱས། ད་བཅུག་དེ་དུས་འདས་པ་རེད། དུས་འདས་པའི་གི་བྱ་ཚིག་ཅིག་བྲིས་ཡོད་རེད། ད་དུས་མ་འོངས་པ་དང་ད་ལྟ་བའི་གི་བརྗོད་པ་རེ་བྲིས་ཀྱི་ན་ཨ་ནི། འོ་རྒྱ་ཞུ་འཇུག་ག་འཇུག་ཟེར་བྲིས་བཞག་ན་དུས་མ་འོངས་པ་དང་ད་ལྟ་བའི་གི་ལས་ཚིག་རེད། དཔེ་ཆ་ཀློག་ཏུ་འཇུག་རྒྱུ་ཡིན། དཔེ་ཆ་ཀློག་ཏུ་འཇུག་གི་ཡོད། རེད་ཡ། འཇུག་འཇུག་ཟེར་བྱས་མ་འོངས་པ་དང་ད་ལྟ་བའི་ད་ཅི་གཅིག་པ་བྱས། ཨ་ནི་སྐུལ་ཚིག་རིགས་ཀྱི་བེད་སྤྱོད་དེ་ང་ནི་ཆུག་ཟེར་བྱས་མིང་གཞི་ཆ་ལས་གྲུབ་པའི་གི་ཨ་ནི་ཆུག་ཟེར་བྱས་དཔེ་ཆ་ཀློག་ཏུ་ཆུག་ཟེར་བྱས་བྱས་འདི་རེད་བ། གང་ལྟར་བརྗོད་པ་ག་རེ་བཟོ་གི་ནས་ལས། བརྗོད་པའི་དུས་ག་རེ་ཡིན་ནའི་ཁྱད་པར་གང་ཡང་མི་འདུག་དུས་དང་འབྲེལ་བྱས་སླེབས་དེ་མ་གཏོགས་ན་སླེབས་དེ་ཡོད་མ་གཏོགས་ཅིག་ནང་དོན་ད་གཅིག་པུ་དེ་ཉིད་ཟེར་ཡ་ཆགས་པ་རེད་ད། དཔེ་ཆ་ཀློག་ཏུ་བཅུག་ཟེར་ཡ་དེ་ཨ་ནི་དེ་ཉིད་ཆགས་པ་རེད། དེ་ཉིད། དཔེ་ཆ་ཀློག་ཏུ་བཅུག་ཟེར་དུས་ག་ནི་དཔེ་ཆ་ཀློག་ག་བཅུག་ཟེར་ཡ་དེ་ལ་ཡ་ག་ཟེར་དགོས་རེད། རྣམ་དབྱེ་བཞི་པ་དང་འབྲེལ་བའི་ང་ཚོའི་ཁ་སྐད་ཀྱི་འགྲོས་དེ་དེ་བེད་སྤྱོད་བཏང་ས་ཡོད་མ་རེད། བཏང་ཟེར་དུས་ག་ནི་དཔེ་ཆ་ཀློག་ག་བཏང་ཟེར་ཡ་ཅིག་ང་ཚོའི་ཁ་སྐད་འགྲོས་དང་བསྟུན་པས་ན་ཁོ་ལབ་ཡ་འདུག་བ། ད་བཅུག་ཟེར་ལབ་ཡིན་ན་རྣམ་དབྱེ་བཞི་པ་འགྲོ་ས་ཁོ་རང་ཡོད་མ་རེད། སྐད་ཆའི་འགྲོས་ནས་ཡོང་གི་མ་རེད། གལ་སྲིད་རྣམ་དབྱེ་བཞི་པར་ཅིག་ཡིན་པ་ཡིན་ནའི་ལས་ད་ཁོ་བྱ་བའི་ཡུལ་དང་འབྲེལ་བའི་ལས་ལ་ཕན་ཐོགས་ཡོད་པའི་རྣམ་དབྱེ་བཞི་པ་དེ་ཆགས་དགོས་ཀྱི་རེད། ཁོ་སྔ་ཕྱི་གཉིས་ཀ་བྱ་བ་ཞིག་རེད་དོ། སྔ་ཕྱི་གཉིས་ཀ་བྱ་བ་རེད་དོ། ད་ཡིན་ནའི་ང་ཚོ་ཁ་སྐད་འགྲོས་ན་ཡང་གག་ཟེར་ཡག་གི་ཚིག་དེ་དེ་ལ་ཡང་བེད་སྤྱོད་བཏང་ཡག་འདུག་མི་འདུག་ལྟོས་དང་། དཔེ་ཆ་ཀློག་ག་བཅུག་ཟེར་ཡག་ཡོད་རེད་པས། ཡོད་མ་རེད་པ། དེ་མེད་ཚེ་དུ་འདི་རྣམ་དབྱེ་བཞི་པ་མིན་པ་དེ་ནས་ཐག་བཅད་འགྲོ་གི་རེད། བྱ་བའི་ཡུལ་དང་འབྲེལ་བའི་ལས་བཟོ་རྒྱུ་མེད་པ་རེད་ཅིག་དང་། ལས་དུ་གྲུབ་རྒྱུ་མེད་པ་དེ་ཆགས་ཀྱི་རེད། བྱས་ཙང་དཔེ་ཆ་ཀློག་ཏུ་བཅུག་ཟེར་ཡ་ད་རྣམ་དབྱེ་གཅིག་པུ་རེད་ཚར། རྣམ་དབྱེ་གཉིས་པའི་ནང་གསེས་ཀྱི་དེ་ཉིད་ཟེར་ཡ་དེ་ཆགས་རེད། དེ་ཉིད་ཟེར་ཡ། ད་ད་ལྟ་དེ་ཁྱེད་རང་ཚོས་བྱ་བའི་མཐར་ལ་དོན་བྱ་བའི་གི་བྱ་བ་བྱས་འདིའི་མཐར་ལ་དོན་བྱ་བྱས་ཨ་ནི་རང་གི་མིང་དོན་འོག་མ། འོག་མ་ལ་ཞེ་དྲག་ཁྱད་པར་ཡོད་རེད། འོག་མ་ལ། མིང་དོན་འོག་མ་བཅུག་ཟེར་ཡ་དང་ཨ་ནི་མ་འོངས་པའི་ད་ལྟ་དང་ད་མ་འོངས་པ་དང་ད་ལྟ་བ་བྲིས་ཀྱི་ན་འདི་བྲིས། ཨ་ནི་སྐུལ་ཚིག་བྲིས་ཀྱི་ན་འདི་བྲིས། གང་ལྟར་བརྗོད་པ་ག་རེ་བྲིས་པ་ཡིན་ནའི་ཁོ་དེ་ཉིད་དཔེ་བརྗོད་རང་རེད། དེ་ཉིད་ཡིན་མིན་ལྟ་ཡ་དེ་དེ་ནས་ལ་དོན་བྱ་བའི་ཞིང་སྔ་མ་དང་ཕྱི་མ་གཉིས་བར་ལ་ཡ་ད་ཁྱད་པར་ཡོད་མེད། རེད་བ། དོན་གྱི་ངོ་བོ་རང་བཞིན་ཙམ་མཚོན་པ་ཟེར་ཡ། ད་ད་ག་ནང་བཞིན་བྱས་དཔེ་ཆ་ཀློག་ཟེར་ཡ་དེ་ལ་ད་མིང་མཐའ། ད་ལྟ་དེ་མིང་མཐའ་མེད་པ་བྱས་རང་གི་མིང་མཐའ་མེད་པ་བྱས་ལ་དོན་བྱ་རེད། ད་རང་གི་མིང་མཐའ་ཡོད་པའི་གི་ཐོག་ནས། དཔེ་ཆ་ཀློག་པ་ཟེར་དུས་རང་གི་མིང་མཐའ་འདི་རེད་བ། བྱ་ཚིག་དེ་དཔེ་ཆ་ཀློག་ཟེར་ཡ་གི་རང་གི་མིང་མཐའ་དེ་པ་ཟེར་ཡ་དེ་རེད་མིང་མཐའ། ད་རང་གི་མིང་མཐའ་སྦྱར་བའི་ཐོག་ནས་ཨ་ནི་བྱ་ཚིག་དེའི་མཐའ་ལ་ཡ་ཨ་ནི་བྱ་ཚིག་དེ་ལ་དོན་སྦྱར་བྱས་ཨ་ནི་དེ་ཉིད་དཔེ་བརྗོད་ག་རེ་ཆགས་ཀྱི་རེད་ཟེར་ན། ད་རང་གི་མིང་མཐའ་པ་བྲིས་ཟེར་དུས་སྒོ་ནས། རང་གི་མིང་མཐའ་པ་མིང་མཐའ་ཡོད་པའི་གི་བྱ་ཚིག་ནི་ད་ཁྱོད་ཀྱི་ལ་དོན་དེ་ར་དང་རུ་གང་རུང་ཡིན་དགོས་ཀྱི་རེད་བ། ད་མིང་མཐའ་པ་རེད། མཐའ་མེད་ཡི་གེ་རེད། ལ་དོན་ར་དང་རུ་མ་གཏོགས་ཅིག་གཞན་དག་ཐོབ་ས་གང་ཡང་གཞན་དག་བྲིས་ས་གང་ཡང་ཡོད་མ་རེད་བ། ད་དེ་ལས་ལ་དོན་ར་ཞིག་བྲིས་པ་ན་དཔེ་ཆ་ཀློག་པར་ས་ཞིག་ད་ལ་དོན་སྦྱར་བ་རེད། རེད་བ། མིང་མཐའ་ལ་ལ་དོན་སྦྱར་བ་རེད་མ། ཁ་ཤས་ཡང་དེ་ཚོ་ལ་དོན་མིན་པ་ཅིག་ལ་ཡང་དགོངས་པ་བཞེས་མཁན་དེ་འདྲས་འདུག་དེ་ལ་དོན་ཡིན་པ་དེ་དེ་ནས་གསལ་པོ་ཆགས་འགྲོ། དཔེ་ཆ་ཀློག་པ་ཟེར་ཡ་དེ་ཁོ་བྱ་ཚིག་ཅིག་རེད། རང་གི་མིང་མཐའ་ཅན་གྱི་བྱ་ཚིག་ཅིག་རེད། དེ་ལས་ལ་དོན་ཅིག་སྦྱར་ཡོང་དུས་སྒོ་ནས་གཞི་ནས་ཡི་གེ་གསར་པ་ཅིག་ར་ཞིག་སྦྱར་གཞི་ནས་ལ་དོན་སྦྱར་དགོས་པ་ཆགས་ཀྱི་འདུག་ཨ། འདི་མིང་མཐའ་རང་ག་སོ་ལ་དོན་རང་རེད་མ་གཏོགས་མིང་མཐའ་ལ་ངོས་ཁོ་རང་རྗེས་འཇུག་སོར་བྱས་དེ་འདྲའི་ཅིག་ལ་ངོས་འཛིན་གནང་རྒྱུ་ཨང་། ད་དཔེ་ཆ་ཀློག་པར། ད་ཁོ་རའི་གི་བ་གི་མིང་དོན་འོག་མའི་ཚིག་དེ་ཡང་བསམ་བློ་བཏང་དགོས་རེད། བྱ་ཟེར་གྱི་ནས་འགྲིག་གི་རེད། དཔེ་ཆ་ཀློག་པར་དུས་ཀྱི་དབང་དུ་བྱས་པ་ན་གྱུར་ཟེར་ནས་འགྲིག་གི་རེད། དཔེ་ཆ་ཀློག་པར་བྱ། མ་རེད། དཔེ་ཆ་ཀློག་པར་བྱས་བྱ་ལས་དེ་དུས་ད་ལྟ་བའི་བྱེད་པ་པོའི་སྒྲ་ཞིག་བྲིས་ཡིན་ད། དཔེ་ཆ་ཀློག་པར་བྱས། དཔེ་ཆ་ཀློག་པར་གྱུར། ཟེར་ཡ་དེ། བྱས་ཟེར་བའི་ཁ་ཐུག་ཁོ་རང་གི་ནང་དོན་གོ་རྒྱུ་དེ་བྱེད་པ་པོ་ཅིག་ལ་ད་གོ་ཕྱིན་པ་རེད། བེད་སྤྱོད་བྱེད་པ་པོ་ཅིག་ལ་གོ་འགྲོ། གྱུར་ཟེར་བའི་གི་ཚིག་ལས་ལམ་རྐྱང་དུས་ཅིག་ལ་གོ་འགྲོ་གི་རེད། རེད་བ། དུས་ཡང་ད་མ་འོངས་པ་དང་ད་ལྟ་བ་གཉིས་ཀའི་གི་དག་ཆ་སོང་ཙང་ཁོ་ཅིག་ཡང་ཁོ་མ་འོངས་པའི་གསལ་བྱེད་སྒྲ་ཅིག་སླེབས་ཀྱི་འདུག་ན་མ་འོངས་པ་ཆགས་པ་རེད། མ་འོངས་པ་ལ་གོ་འགྲོ་བ། མ་འོངས་པའི་ད་ལྟ་བའི་གསལ་བྱེད་སྒྲ་ཅིག་བེད་སྤྱོད་བཏང་གི་འདུག་ན་དུས་ད་ལྟ་བ་བེད་སྤྱོད་བཏང་ཡ་རེད་ཟེར་བ། ཁོ་རང་ཚིག་གི་ངོ་བོ་ཁོ་རང་ད་མ་འོངས་པ་དང་ད་ལྟ་བའི་སྒྲ་གཉིས་ཀ་རེད་དོ། བྱས་ཙང་དཔེ་ཆ་ཀློག་པར་བྱས། དཔེ་ཆ་ཀློག་པར་གྱུར་ཟེར་ཡོད་དེ་ད་རང་གི་མིང་མཐའ་བྲིས་པའི་ཐོག་ནས་ལ་དོན་བྱ་དེ་གང་ལྟར། དེ་ཉིད་དཔེ་བརྗོད་རང་རེད་ད། དེ་ཉིད་ད་ད་ག་ནང་བཞིན་བྱས་ཁྱེད་རང་ཚོ་བྱ་ཚིག་ཚང་མ་ལོག་ལ་ཡ་འདུག་བེད་སྤྱོད་བཏང་པས་ན་གླིང་དུ་གང་དེ་ཉིད་དཔེ་བརྗོད་འགྲོ་གོ། དེ་ཉིད་དཔེ་བརྗོད། ད་དེ་སུམ་ཅུ་པའི་གཞུང་ནང་བྱས་པས་ན་དེ་ཉིད་དཔེ་བརྗོད་ཆགས་པ་རེད། རྟགས་འཇུག་གཞུང་ནང་བྱས་པས་ན་འདི་དཔེ་ཆ་ཀློག་པར་བྱས་ཟེར་དུས་སྒོ་ནས་ཕ་གིའི་བདག་གཞན་གྱི་སྐད་ཆ་བཤད་པའི་ཁ་ཐུག་ལ་ཕ་གིའི་བྱེད་པ་པོ་ལ་ཡོད་པའི་གི་བྱ་བ་གསལ་བྱེད་བྱེད་ལས་གསལ་བྱེད་ཀྱི་སྒྲ་ཟེར་ཡ་ཆགས་རེད་ད། དཔེ་ཆ་ཀློག་པར་བྱས་ཟེར་ཡ་ཚིག་ཁོ་རང་རྟགས་འཇུག་གཞུང་ནང་བྱེད་ལས་གསལ་བྱེད་ཀྱི་སྒྲ་ཟེར་ཡ་ཆགས་རེད། སུམ་ཅུ་པའི་གཞུང་ནང་བྱས་པས་ན་འདི་དེ་ཉིད་རེད་ཟེར་ཡ་ཅིག་རེད་བ། སུམ་ཅུ་པའི་གཞུང་ནང་བྱས་པས་ན་དཔེ་ཆ་ཀློག་པར་གྱུར་ཟེར་ཡ་དེ་ག་རེ་ཟེར་ན་དེ་ཉིད་རེད། རྟགས་འཇུག་གཞུང་ནང་བྱས་པ་རེད་ན་ཁོ་ཅིག་བྱ་ལས་མ་འོངས་པ་གསལ་བྱེད་ཀྱི་སྒྲ་རེད་བ། དུས་བྱ་ལས་མ་འོངས་པ་གསལ་བྱེད་ཀྱི་སྒྲ་ད་ལྟ་བ་གསལ་བྱེད་སྒྲ་སོགས་བྱེད་ཀྱི་རེད་བ། འོ་དེ་འདྲས་བྱས་ཁྱེད་རང་ཚོ་དགོངས་པ་བཞེས་དང་ཨ་ནི་དེའི་ཐོག་ལ་ད་རྫོགས་རྒྱུ་ཁྱོན་ནས་ཡོད་མ་རེད། ཁྱེད་རང་ཚོ་རྩེད་མོ་རྩེ་ཟེར་ཡ་དེ་ལས་བེད་སྤྱོད་བཏང་། ཡི་གེ་བྲིས་ཟེར་ཡ་དེ་ད་ག་ནང་བཞིན་ཡི་གེ་བྲིས་ཟེར་ཡ་དེ་ཨ་ནི་ཁྱེད་རང་ཚོ་བསམ་བློ་བཏང་པས་ན་དུས་མ་འོངས་པ་ག་ས་དུས་ད་ལྟ་བའི་ལས་ཚིག་དེ་རེད་བ། ལས་ཚིག་དེ་རེད། ད་ཡི་གེ་བྲིས་བཅུག་ཟེར་སྐད་ཆའི་ནང་ལ་ཅིག་ལ་དོན་ཕལ་ཆེར་བསྡུས་ནས་སྐད་ཆ་བཤད་ཀྱི་རེད། ལ་དོན་ཡོད་པ་བྱས་སྐད་ཆ་བཤད་ཀྱི་རེད། ཡི་གེ་བྲིས་རུ་བཅུག་ཁོང་ལ་ཡ་ཁོང་ཁྲོ་ལངས་ཀྱི་མ་བསྡད། གནོད་སྐྱེལ་གྱི་མ་བསྡད། སུན་པོ་བཟོ་གི་མ་བསྡད། ཡི་གེ་བྲིས་རུ་བཅུག་ཟེར་ཡ་ཅིག་སྐད་ཆའི་འགྲོས་ནང་ལ་ལ་དོན་བེད་སྤྱོད་གཏང་གི་རེད། སྐབས་རེ་སྐད་ཆ་བཤད་ལོང་མེད་པའི་བྲེལ་བ་ཞེ་པོ་ཅིག་ལངས་ཡོང་པའི་སྐབས་དུ་ལ་བྲིས་བཅུག་ཟེར་བྱས་འགྲོ་ཤག་ཡི་གེ་བྲིས་བཅུག་ཟེར་བྱས་ཨ་ནི་ལ་དོན་དེ་ཕ་གིའི་གདོང་རྒྱག་ཞུས་བྱས་འགྲོ་ཤག་ཅིག་ཆགས་བསྡད་ཀྱི་འདུག་དོན་གྱི་ཕ་གིའི་ལ་དོན་ཅིག་ཡོད་བསྡད་པ་ཅིག་ང་རང་ཚོ་དངོས་ཡོད་རེད། ད་ལ་དོན་ཡི་གེ་བྲིས་རུ་ཨ་ནི་བཅུག་འཇུག་ག་རེ་བྲིས་པ་ན་ཁོ་ད་ག་རེད། ད་དེ་ཉིད་དཔེ་བརྗོད་བཟོས་ཚར་རེད། སྤྱིར་བཏང་དུས་རྒྱུན་ཁྱེད་རང་ཚོ་ཕ་གིའི་སློབ་གྲྭ་དེ་འཛིན་གྲྭ་སློབ་སྦྱོང་གནང་བའི་ཁ་ཐུག་དཔེ་བརྗོད་བྲིས་ཟེར་དུས་ལམ་རྐྱང་ཅིག་དེ་འདྲའི་ཞིག་ཐོག་ནས་ཡ་ཅིག་དེ་ཉིད་ཀྱི་དཔེ་བརྗོད་བཟོ་རྒྱུ་བྱ་བའི་རང་བཞིན་ངང་ལ་ཡ་ལབ་ཡ་བཟོ་ཡ་ཁྱོན་ནས་མེད། བཟོ་ཡ་ཁྱོན་ནས་མེད། རྐུ་མ་བརྐུས་ཟེར་ཡ་དང་འོ་ཐག་པ་འཐེན་ཟེར་ཡ་དང་འབུད་རྒྱག་བཏང་ཟེར་ཡ་དང་འོ་ཡ་ཅིག་དེ་བ་ཡོ་རོ་ཁ་ལག་ཟ་ཟེར་ཡ་དེ་ཚོ་གང་ག་ལབ་དེ་གོ་དེ་ཚོ་གང་གའི་ཐད་ལ་ཡ་ཨ་ནི་བེད་སྤྱོད་བཏང་སྟངས་དེ་འདྲས་ཅིག་རིགས་ཅིག་བེད་སྤྱོད་བཏང་ཡོང་དུས་དེ་ཉིད་ཆགས་ཀྱི་འདུག་བ་བསམ་པའི་གི་བསམ་བློ་ཡོད་པས་ན་བཟོ་ཡ་ཁྱོན་ནས་ཡོད་མ་རེད་ཁྱེད་རང་ཚོ། འོ་འདུག་སེ་བྱས་བྱས་ཨ་ལས་ཐུགས་ལ་བཞག་དེ་ནས་དགོངས་པ་བཞེས་ཡ་ཅིག་ལ་ཡ་ཁྱེད་རང་ཚོ་ཕ་གིའི་རིག་པ་སྒྲིམ་ཡ་ཟེར་ནས་མེད་དུ་བསམ་བློ་བཏང་དེ་ཕལ་ཆེར་ད་ལྟ་དཔེ་ཆ་ཀློག་ཏུ་བཅུག་ཟེར་གྱི་དེ་ཉིད་ཀྱི་དཔེ་བརྗོད་བྱ་བའི་ཐད་ལ་ལད་ཟློས་བྱ་བའི་གི་ཨ་ནི་དེ་ཉིད་དཔེ་བརྗོད་ལ་ཡ་བྱ་བ་དེ་ཉིད་ཕལ་ཆེར་དུས་ད་ལྟ་བ་ཡིན་དགོས་ཀྱི་རེད། དུས་ད་ལྟ་བ་རང་བྲིས་ཀྱི་རེད། དུས་ད་ལྟ་བའི་ལས་ཚིག་བྲིས་མ་གཏོགས་ཅིག་དུས་འདས་པའི་གི་ལས་ཚིག་དང་དུས་མ་འོངས་པའི་ལས་ཚིག་ཕལ་ཆེར་བྲིས་སྲོལ་མི་འདུག་ཕལ་ཆེར་བྲིས་སྲོལ་མི་འདུག་དེ་ཡིན་དུས་འདི་ཁྱེད་རང་ཚོ་ཡིན་གཅིག་མིན་གཅིག་ཐུགས་ལ་བཞག་བྱས། ཕ་གིའི་བྱ་བའི་མཐར་ལད་ཟློས་བྱ་བའི་གི་དེ་ཉིད་དཔེ་བརྗོད་ཅིག་བཟོ་དུས་སྒོ་ནས་གང་ལ་བྱ་བའི་གི་གཞི་བྱ་བ་དེ་དུས་ད་ལྟ་བ་ཅིག་བྲིས་དགོས་ཀྱི་ཡོད་ཨ་བསམ་པའི་གི་བསམ་བློའི་ནང་བང་ཞིག་བྲིས་པས་ན་ཡང་དེ་གནད་འགག་ཅིག་རེད། གོ་བྱུང་ཨ། གནད་འགག་ཅིག་རེད། ཡང་ཁྱེད་ཚོས་འདི་གནད་འགག་དེ་མ་ཤེས་བྱས་འདི་དུས་མ་འོངས་པ་དང་། དུས་མ་འོངས་པ་དང་འདས་པ་སོགས་ཞིག་བྲིས་པས་ན་བརྗོད་མ་བདེ་བ་ཅིག་རེད། ད་དེ་དུས་མ་འོངས་པ་རེད་ཅེས་བྲིས་པས་ན་དཔེ་ཆ་བཀླག་ཏུ་བཅུག་ཟེར་དུས་ནས་དེ་བརྗོད་མ་བདེ་བ་ཅིག་རེད། དཔེ་ཆ་བཀླག་ཏུ་བཅུག་ཟེར་དུས་ཡ་ད་བཀླག་བཅུག་ད་དུ་བ་མཐོང་རྒྱུ་མེད་པར་བྱས་བཀླག་བཅུག་ཟེར་ཡ་སོགས་ཅིག་གོ་འགྲོ་ཡ་ཅིག་ཉེན་ཁ་འདུག་བ། བྱས་ཙང་བརྗོད་མ་བདེ་བར་བྱེད་པ་རེད། བརྗོད་མ་བདེ་བར་ཡང་ཡིག་ཐོག་ལ་ཅིག་བྲིས་ཁ་བྱས་པས་ན་ཨ་ནི་ཁོ་ཡི་གེ་ཤེས་མཁན་རེད་བྱས་ན་ག་ལ་ག་ཙམ་ཅིག་ཨ་ལས་ཧ་གོ་བསྡད་མཁན་རེད་ཅིག་ཆགས་ཀྱི་རེད། རེད་དེ་ལས་དེ་འདྲས་ཀྱི་ད་ལམ་སྲོལ་རེ་མེད་ཚར་དུས་སྒོ་ནས་མ་བྲིས་ན་ཡག་ག་མེད་འགྲོ། དེ་བསམ་བློའི་ནང་ལ་དེ་གང་ལ་བྱེད་ལད་ཟློས་གང་ལ་བྱེད་དེ་ཉིད་ཀྱི་ལད་ཟློས་གང་ལ་བྱེད་པའི་གཞི་བྱ་ཚིག་འདི་ཨ་ནི་དུས་ད་ལྟ་བར་གྱི་འཇིམ་གྱིས་བྲིས་དགོས་ཀྱི་འདུག་དེ་འདྲས་སོང་ཙང་ཁྱེད་རང་ཚོ་ཡི་གེ་བྲིས་ཟེར་དུས་སྒོ་ནས་ལམ་སང་ཡི་གེ་བྲིས་ཟེར་ཡག་གི་བྱ་ཚིག་འདིའི་ཐོག་ལ་ཡ་ཁྱེད་རང་ཚོ་དེ་ཉིད་བཟོ་དགོས་ན་ལམ་སང་བྲིས་ཟེར་ཡག་དེ་དུས་ད་ལྟ་བ་དེ་ག་རེ་མེད། ཨེ་ཤེས་ལྟོས། སོ་སོས་ཤེས་ཀྱི་མེད་པས་ན་མི་ལ་སྐད་ཆ་དྲིས། དེ་ནས་མིས་ཤེས་ཀྱི་མེད་འདུག་ན་སོ་སོ་དག་ཡིག་ཆུང་ཆུང་དེ་འདྲ་ཡོད་རེད། དེ་ཚོར་ཕར་གཟིགས། དག་ཡིག་ཡིན་གཅིག་མིན་གཅིག་གཟིགས་དགོས་རེད། ད་དག་ཡིག་ག་དུས་ནས་སོ་སོ་ཕ་གིར་ཅིག་ལུས་དེ་མ་བྲལ་བའི་བྱས་བྱས་ཨ་ནི་བསྣམས་དགོས་ཀྱི་རེད། ཅིག་དག་ཡིག་ཆུང་ཆུང་དེ་ཚོ་འཁྱེར་བདེ་པོ་འདུག་ཨ། ཨ་ཕ་སོ་སོའི་ལྟོ་བའི་ནང་ཕར་བླུགས། ག་པར་དེ་གས་ནས་བླུགས་བྱས་ཁ་ཐུག་ཁ་ཐུག་ཅིག་གིས་སོ་བསམ་བློ་བཏང་ཡོང་དུས་ད་ཆ་ག་རེ་ཡིན་ན་བསམ་ནམ་ཡང་དུས་ཁོ་དག་ཡིག་ལ་ཡ་སྐྱབས་བཅོལ་བྱས་གཟིགས་རྒྱུ་རེད་བ། ད་ངས་དེ་ཤེས་ཀྱི་མི་འདུག་བསམ་བྱས་དག་ཡིག་ལ་མ་བལྟས་ཧོབ་ཧོབ་ཅིག་བྲིས་ཅིག་ཕྱིན་བཞག་པས་ན་དེ་ངན་པ་ལང་ཤོར་ཕྱིན་བྱས་ག་དུས་ནས་དག་ཡིག་ལ་ཅིག་དུ་བ་ཅིག་དག་ཆ་བྲིས་མ་བྲིས་བྱས་པའི་ཁ་ཐུག་དག་ཡིག་ལ་ཁྱོན་ནས་མ་བལྟས་བྱས་སོ་སོ་ད་ག་ད་ཕལ་ཆེར་དེ་འདྲས་མེད་འགྲོ་ཟེར་ཚོད་ཚོད་ཚོད་བྲིས་ཡ་སོ་རེ་ཅིག་གོམས་གཤིས་ཅིག་གོམས་གཤིས་ཟེར་བ་རེད། ད་སྐྱག་ལང་དེ་འདྲས་སྡུག་ཅག་ཤོར་རྒྱུ་རེད། དེ་འདྲས་མེད་པའི་བྱས་བྱས་ཏོག་ཙམ་དོགས་པ་ཟ་སོང་ན་ལམ་རྐྱང་དག་ཡིག་ལ་སྐྱབས་བཅོལ། དེབ་དེ་འདྲས་ལ་སྐྱབས་བཅོལ། མི་ཤེས་མཁན་འདུག་ན་སྐད་ཆ་དྲིས། ཤེས་མཁན་མི་འདུག་ན་དེབ་དེ་ལ་ཡ་སྐྱབས་བཅོལ་བྱས་བལྟས་བྱས་ཨ་ནི་ག་རེ་འདུག་ཅིག་བལྟས་ཨ་ལས་འདི་རེད་འདུག་བསམ་པའི་གི་ཕ་གིའི་སྣ་ཁུག་བརྡབ་ས་རེ་བྱུང་བས་ན་སང་ཉིན་ནས་དེ་སྣ་ཁུག་བརྡབ་ཙང་ད་སང་ཉིན་ནས་འདིའི་ཁ་ཐུག་ཏུ་འགྲོ་གི་མ་རེད། ད་ག་རེ་ཡིན་ན་བསམ་པའི་སྔོན་འགྲོ་ཁྱོན་ནས་མ་བྱས་བྱས་ད་འདི་མེད་འགྲོ་བསམ་བྱས་འགྲོ་གི་བསྡད་པས་ན་རྟག་པར་རེད་ད་ག་རང་འགྲོ་བྱེད་ཀྱི་རེད། ག་ཡང་བརྡབ་ཡག་ཁྱོན་ནས་ཡོད་མ་རེད། ཁོ་ལ་ཡ་ནོར་བཞག་ཟེར་མཁན་ཡོད་མ་རེད། ཁོ་རང་འདི་ཡིན་ཤག་བྱས་འགྲོ་བསྡད་ཀྱི་རེད་བ། ཨོ་ག་དུས་ནས་ཁོ་ཅིག་དག་ཆ་ཡར་རྒྱས་བཏང་སྟངས་དེ་སོ་སོས་དོགས་པ་ཅིག་ཟ་དགོས་རེད། དོགས་པ་ཅིག་ཟ་བའི་ཐོག་ནས་མི་ལ་སྐད་ཆ་དྲིས། མི་ལ་སྐད་ཆ་དྲིས་ཚར་རག་མི་འདུག་དེབ་ཟེར་ཡ་དེ་ག་པར་ཡིན་ནའི་ད་ཅིག་སྤྱི་སྒེར་སོ་སོ་གི་དེབ་བཏོན་བྱས་པ་ལ་ད་ཁོ་གྲངས་ཀྱིས་མི་ལང་པ་ཡོད། གྲངས་ཀྱིས་མི་ལང་པ་ཡོད་རེད། དེ་ཚོ་སོ་སོ་གི་ཅིག་མཁོ་སྒྲུབ་གནང་བྱས་ཨ་ནི་ཅིག་མཉམ་དུ་བལྟས་པས་ན་སོ་སོའི་རོགས་པ་ཅིག་རེད། དེ་རོགས་པ་འོང་ཡང་། འདུག་སེ་གནང་ཞུ་བྱས། ད་དེ་ནས་བྱ་བའི་མཐར་ལད་ཟློས་བྱ་བའི་དེ་ཉིད་ཟེར་ཡ་དེའི་གྲུབ་སྟངས་དེ་ནང་ད་མར་ཞུས་ཟིན་པའི་ཁུལ་ཡིན་ད། དེ་ནས་བཞི་པ་དེ་ལ་ཡ་ལད་ཟློས་འདུས་པའི་མིང་གི་མཐར། ལད་ཟློས་འདུས་པའི་མིང་གི་བར་ལ་ཡ། སྒྲ་སྦྱོར་དང་མཐུན་པར་ལད་ཟློས་སྦྱར་བའི་དེ་ཉིད་ཟེར་ཡ། ཨ་ལས་ཕ་གི་ཁོ་ཅིག་པའི་ཚིག་ལྷུག་རེ་མར་རིང་པོ་རེ་ཞིག་ལབ་ཤེས་དུས་ཕལ་ཆེར་ཁྱེད་ཚོས་ད་དེ་ཡང་ག་འདྲ་རེད་ཟེར་གྱི་ཡོད་ན་བསམ་ས་རེ་ཅིག་བསམ་བློའི་ནང་ཡོད་རེད། ཡིན་ནའི་ཕ་གིའི་དཔེ་བརྗོད་ཅིག་སྤྲད་ཡོང་དུས་ཨ་ནི་གཞི་ནས་ཨ་ལས་ཟེར་ཡ་བཟོ་འདྲ་ཅིག་ཁྱེད་རང་ཚོ་ཆགས་ཀྱི་རེད། ད་ང་རང་ཚོ་སྐད་ཆ་ནང་མང་པོ་ཡོད་རེད་དེ། སྐད་ཆ་ནང་མང་པོ་ཤུགས་ཆེ་བེད་སྤྱོད་གཏོང་གི་རེད། ཐ་སྙད་གྲངས་ལས་འདས་པ་རེ་ཅིག་རེད་དེ། ཡིན་ནའི་ཁྱེད་རང་ཚོ་ངོ་འཕྲོད་དགོས་མ་རེད། ག་རེ་ཡིན་མིན། ད་ལྟ་དེའི་སྡེ་ཚན་གཉིས་པ་ལད་ཟློས་འདུས་པའི་མིང་གི་བར། ལད་ཟློས་འདུས་པའི་མིང་གི་བར་ཡ་སྒྲ་སྦྱོར་དང་མཐུན་པ་ལད་ཟློས་ཅིག་བརྒྱབ་ཡིན་ན་དེ་ཉིད་ཆགས་ཀྱི་རེད་ཟེར་ཡག་གི་ཚིག་དེ། དེའི་མིང་ཚིག་ལད་ཟློས་འདུས་པའི་མིང་ཚིག་དེ། ལད་ཟློས་ཡང་བསྡུ་གསོག་རྒྱག་ཞེས་པའི་མིང་དེ་ང་ཚོས་བེད་སྤྱོད་ཞེ་པོ་གཏོང་གི་ཡོད་རེད། བེད་སྤྱོད་ཞེ་པོ་གཏོང་གི་ཡོད་རེད། དེ་ལད་ཟློས་ཐོབ་ཀྱི་ཡོད་མེད་ཕལ་ཆེར་ཧ་གོ་གི་མ་རེད། སྐད་ཆའི་ནང་བེད་སྤྱོད་གཏོང་གི་རེད། ད་དེ་ལད་ཟློས་ཅིག་བྲིས་བྱས་དུས་འོ་ན་ལམ་རྐྱང་དེ་ཉིད་ཆགས་འགྲོ་ཡ་ཅིག་ ཆགས་འགྲོ་གི་རེད། ཨོ་དེ་ཚོ་ང་ཚོའི་སྐད་ཆའི་ནང་དུ་བཟོ་ཡ་ཁྱོན་ནས་ཡོད་མ་རེད། བཟོ་ཡ་ཁྱོན་ནས་ཡོད་མ་རེད། དཔེར་ན་ཆ་བཞག་པ་ན། འདུག་བྱས་ཨ་ལས། གདན་བཏིང་ཟེར་ཡ་ཅིག་ཡོད་རེད་བ། གདན་བཏིང་ཟེར་བྱས་ཀྱི་ང་ཚོའི་སྐད་ཆའི་ནང་འདུག་ཟེར་ད་མིང་ཅིག་བེད་སྤྱོད་གཏོང་གི་ཡོད་རེད། གདན་བཏིང་ཟེར་ཡ་ཅིག་ཐ་སྙད་ཅིག་བེད་སྤྱོད་བཏང་བསྡད་པ་རེད། ད་འདི་དཔེ་མཚོན་ཙམ་རེད་མ་གཏོགས་ད་ལྟ་ཁ་ཤས་ཤིག་ངས་ནག་པང་ཐོག་ནས་མར་བྲིས་ཡོང་། ཁྱེད་རང་ཚོ་ཕ་གིའི་བསམ་བློའི་ནང་གུ་ཡངས་པོ་ཡོང་ཡག་ལ་ཡ། གདན་བཏིང་ཟེར་ཡ་དེ་ཕལ་ཆེར་ཁ་སྐད་ནང་འདི་གི་ཐོབ་ཐང་གི་ལབ་དོན་དེ་བེད་སྤྱོད་གཏོང་གི་མ་རེད། གདན་བཏིང་ཟེར་ཅིག་རེད། རེད་བ། ཡིན་ནའི་འདི་ནང་དོན་ག་རེ་ཆགས་རེད་ཟེར་ན་འདི་ན་མིང་གི་བར་ལ་ཡ། ག་བ་དང་འདི་རེད་པས། ལབ་དོན་མིང་གི་བར་ལ་ཡ་ལབ་དོན་བསྡུ་གསོག་བརྒྱབ་ཚར་རེད། འདིའི་བར་ལབ་དོན་སྦྱོར་འདི་བསྡུ་གསོག་བརྒྱབ་བཞག་རེད། ལབ་དོན་ཡར་བསྡུས་བྱས་མིང་གྲུབ་བཞག་པ་ཅིག་རེད། མིང་གྲུབ་བཞག་པ་རེད། ད་ལབ་དོན་བསྡུས་པའི་མིང་ཡིན་ཟེར་དུས་འདིའི་བར་ལ་ལབ་དོན་ཅིག་སྦྱར་ཤོག་ལབ་དོན་དེ་ཡང་ཁོ་རང་གི་སྒྲ་སྦྱོར་དང་མཐུན་པ། སྒྲ་སྦྱོར་མཐུན་པ་ཟེར་དུས་སོ་སོའི་ཐོབ་ཐང་གི་ལབ་དོན་སྦྱར་བྱས། ད་གང་ལྟར་མིང་སྔ་མ་གཅིག་དང་ཕྱི་མ་གཅིག་གཉིས་ཡོད་རེད། མིང་ཚིག་དེ་ལ་ཡང་མིང་དེ་ལ་ཡང་མིང་ཚིག་སྔ་ཕྱི་གཉིས་ཡོད་པའི་ནང་ནས་མིང་སྔ་མ་དེ་གདན་ཟེར་ཡ་དེ་རེད། ཕྱི་མ་དེ་བཏིང་རེད་བ། མིང་མཐའ་སྔ་མའི་རྗེས་འཇུག་ན་ཡིན་དུས་ཁོ་རང་ཐོབ་ཐང་ལབ་དོན་ག་རེ་ལབ་དོན། ཨ་ནི་ད་ཞིབ་འཇུག་ཐུབ་རེད་བ། གདན་དུ་བཏིང་ཟེར་ཆགས། གདན་དུ་བཏིང་། གདན་དུ་བཏིང་ཟེར་དུས་ནམ་སང་རང་བཞིན་ལབ་དོན་ཐོབ་པ་གང་ཞིག་ལ་ཡ། ལབ་དོན་འདི་གང་ལ་བྱ་བའི་གཞི་སྔ་མ་དང་ཕྱི་མ་གཉིས་དང་ལོགས་ཀ་དབྱེ་འབྱེད་བྱེད་ཡ་མེད་མཁན་ཅིག་གང་ལྟར་དེ་ཉིད་ཟེར་ཡ་དེ་ལབ་དོན་བྱ་བའི་གཞི་སྔ་ཕྱི་གཉིས་ཨ་ནི་ངོ་བོ་ཐ་མི་དད་པ་སྟོན་པ་ཟེར་ཡ་ཆགས་རེད། ངོ་བོ་ཐ་མི་དད་པ་སྟོན་པ་ཟེར་ན་ཁྱེད་རང་ཚོ་ད་ག་རེ་གོ་དགོས་རེད་ཟེར་ན། གདན་དུ་བཏིང་ལབ་ཡོང་དུས་སྒོ་ནས་ཁྱེད་རང་ཚོ་གོ་ཡ་ག་རེ་གདན་བཏིང་ཟེར་ཡ་ཞིག་མ་གཏོགས་གོ་ཡ་མ་རེད། འདི་མ་གཏོགས་གོ་ཡ་ཡོད་མ་རེད། གདན་བཏིང་གདན་བཏིང་པ་རེད་ད་ཟེར་ཡ་ཞིག་མ་གཏོགས་གོ་ཡ་ཡོད་མ་རེད། དེ་ཡོང་དུས་སྒོ་ནས་བཏིང་བའི་བྱ་བ་འདི་གདན་ལ་བྱས་པ་རེད་ཟེར་ཡ་ཞིག་གོ་གི་འདུག་པས། ལབ་དོན་ཅིག་སྦྱར་ཡོང་དུས་སྒོ་ནས་ལབ་དོན་ཅིག་སྦྱར་ཡོང་དུས་ནམ་སང་བཏིང་ཟེར་ཡ་གི་བྱ་བ་འདི་གདན་སྒང་ལ་བྱས་པ་རེད་ཟེར་ཡ་ཞིག་གོ་གི་འདུག་པས། གོ་གི་མི་འདུག་ཨང་། དེ་གོ་གི་ཡོད་ན་རྣམ་དབྱེ་གཉིས་པ་རེད། བྱ་བའི་ཡུལ་ལ་བྱ་བ་བྱེད་པ་ཟེར་ཡ། གདན་སྒང་ལ་ཡ་བཏིང་གདན་གྱི་ཐོག་ལ་ཡ་བཏིང་བའི་བྱ་བ་བྱས་པ་རེད་ཟེར་གོ་གི་ཡོད་ན་རྣམ་དབྱེ་གཉིས་པ་ཆགས་རེད། དེ་མ་རེད་བ། གདན་བཏིང་ཟེར་དུས་སྒོ་ནས་གདན་སྒང་ལ་བཏིང་བའི་གི་ལས་ཀ་ཅིག་བྱས་པ་ཅིག་གོ་གི་མ་རེད་བ། གདན་ཁོ་རང་བཏིང་བའི་བྱ་བའི་ངོ་བོ་གྲུབ་པ་ཅིག་ལ་ཡ། གདན་ཟེར་ཡ་ཁོ་རང་བཏིང་བའི་བྱ་བའི་ངོ་བོ་གྲུབ་པ་ཅིག་ལ་ཡ་གདན་བཏིང་ཟེར་ཡ་ཆགས་ཀྱི་རེད་བ། མ་གཏོགས་གདན་ཁོ་རའི་སྒང་ལ་བཏིང་བའི་བྱ་བ་བྱས་པའི་སྐད་ཆ་གང་མ་རེད། དེ་ཡིན་ན་རྣམ་དབྱེ་གཉིས་པ་རེད། དེ་ཡིན་དུས་གདན་དུ་བཏིང་ཟེར་དུས་སྒོ་ནས་རྣམ་དབྱེ་ག་སོགས་རེད། དེ་ཉིད་ཆགས་པ་རེད་ད། ད་ལྟ་དེ་ཉིད་ཟེར་དེའི་འགྲོ་སྟངས་དེ་འདི་རེད་ད། ལབ་དོན་བསྡུས་པ་ཟེར་ལབ་དོན་དོན་གྱི་ཐོག་ལ་ད་ཡ་ཅིག་མིང་བསྡུས་བྱས་བྱས། བྱ་བ་དང་མིང་གཉིས་ཚུར་བསྡུས་བྱས། ལབ་དོན་བེད་སྤྱོད་བཏང་མི་དགོས་བྱས་ལབ་དོན་བསྡུས་བྱས་གདན་བཏིང་ཟེར་ཡ་ཆགས་ནས་མིང་གི་བར་ལ་ཡང་སྒྲ་སྦྱོར་དང་མཐུན་པ་ཟེར་དུས་སྒོ་ནས་སོ་སོའི་སྒྲ་རྗེས་འཇུག་གི་སྒྲ་དང་ལབ་དོན་གྱི་སྒྲ་སོ་སོའི་ཐོབ་ཐང་བཞིན་ཕར་སྦྱར་བྱས་སྒྲ་མཚོན་དུ་མཐུན་པར་ཨ་ནི་ལབ་དོན་སྦྱར་བས་ན་ཨ་ནི་དེ་ཉིད་ཆགས་འགྲོ་གི་རེད་ཅེས་འདུག་ཟེར་གྱི་ཡོད་རེད། འོ་ད་དེའི་དཔེ་བརྗོད་ལ་ཡང་ཁྱེད་རང་ཚོ་དཔེ་ནི་རྫོགས་ཡག་རེ་བྱོས་མ་རེད། ངས་ད་ཧྲོ་ཧྲོ་བྱས་ཁ་ཤས་ཤིག་ཁྱེད་རང་ཚོ་ལ་མར་ཅིག་ཏོག་ཙམ་མར་ཞུ་ཁ་བྱས་པས་ན་ད་ངས་དེ་ཞིབ་པོ་བྲིས་མི་དགོས་བྱས། ཨ་ནི་མང་པོ་བྲིས་མི་དགོས་བྱས་བྱས་ཁྱེད་རང་ཚོ་ལ་ཡང་ཅིག་ཅི་ཉན་ཅིག་ལབ་བྱས་ནས་འགྲིག་གི་འདུག་ང་ཚོ་ཕལ་ཆེར་ཁ་སྐད་ནང་ལ་ཡང་དེ་ལབ་དོན་བེད་སྤྱོད་བཏང་གི་མ་རེད། བེད་སྤྱོད་བཏང་གི་མ་རེད། ཡ་ད་བྱེད་དུས་ཁྱེད་རང་ཚོའི་བསམ་བློའི་ནང་ལ་ཡང་འདུག་སེ་བྱས། ཡ། ལྷན་འཛོམས་ཟེར་བྱས་ན། ལྷན་འཛོམས་ཟེར་དུས་ང་ཚོ་གང་ག་མཉམ་དུ་འཛོམས་པ་ལ་ཡ་ལྷན་འཛོམས་ཟེར་གྱི་རེད་བ། ལྷན་འཛོམས་ཟེར། ད་དེ་སྐབས་རེ་ཡང་ལབ་དོན་བེད་སྤྱོད་བཏང་གི་རེད་ར། ཡིན་ནའི་ལྷན་འཛོམས་བྱུང་བ་རེད་ད། ལྷན་འཛོམས་ཟེར་ཡ། ལྷན་རྒྱས་ཟེར་ཡ་དེ་སླེབས་འདུག་བ། ལྷན་རྒྱས། ལྷན་རྒྱས་ཟེར་ཡ་ཅིག་མཉམ་དུ་སྐྱེས་པ་ལ་ཡ་ལྷན་རྒྱས་ཟེར་ཡ་ཅིག་ཡོད་རེད་བ། ལ་བཏགས་ལྷ་ན་ལྷན། ས་ཀ་བཏགས་སྐ་ཡ་བཏགས་སྐྱ་ར་མགོ་སྐྱེ་ས་སྐྱེས། ལྷན་སྐྱེས་ཟེར་ཡ་ཅིག་ཡང་ལྷན་རྒྱས་ར་ག་བཏགས་ལྷན་རྒྱས་ཟེར། ར་ག་བཏགས་རྒ་ཡ་བཏགས་རྒྱ་ས་རྒྱས། མཉམ་དུ་ཟེར་ཡ་ཅིག་ལ། ལྷན་རྒྱས་ཟེར། ཡང་ཁྱེད་རང་གཉིས་ཟེར་ཡ་ཅིག་ལས་ད་དབུས་སྐད་ན་ལྷན་རྒྱས་ག་པར་ཐད་ག་ཟེར་ཡ་ཅིག་ཡོང་དུས་སྒོ་ནས་ཁྱེད་རང་གཉིས་ག་པར་འགྲོ་གི་ཟེར་ཡ་བཟོ་འདྲ་ཅིག་གོ་འགྲོ་གི་རེད། མདོར་ན་མཉམ་དུ་ཟེར་ཡ་དང་དེ་འདྲ་ཅིག་ལས་གོ་འགྲོ་གི་རེད། ད་ལྷན་རྒྱས་ལབ་ཡོང་དུས་མ་ད་ལྷན་རྒྱས་ཟེར་མ་རེད། ལྷན་སྐྱེས་ཟེར་ལ་བཏགས་ལྷ་ན་གནས། ས་ཀ་བཏགས་སྐ་ཡ་བཏགས་སྐྱ་ས་སྐྱེས་ཟེར་ལབ་ཡོང་དུས་སྒོ་ནས་ད་ལྷན་སྐྱེས་ཟེར་མཉམ་དུ་སྐྱེས་པ་ཟེར་ཡ། ད་མཉམ་དུ་སྐྱེས་པ་ཟེར་ཡ་གི་དེ་ལ་ཡ་ད་ལབ་དོན་བསྡུས་རེད། དེའི་བར་ཡ་ལབ་དོན་བེད་སྤྱོད་བཏང་། ལབ་དོན་ཐོབ་ཐང་གི་ལབ་དོན་སྦྱར་བས་ན་ག་རེ་ཆགས་ཀྱི་རེད། ལྷན་དུ་སྐྱེས་པ། ལྷན་དུ་སྐྱེས་པ། མཉམ་དུ་སྐྱེས་པ་རེད་ད་ཟེར་ཡག་བཟོ་འདྲ་ཆགས་ཀྱི་རེད་བ། མཉམ་དུ་སྐྱེས་པ་རེད་ཟེར་ཡག་ད་ག་ནང་བཞིན་ལྷན་འཛོམས། མཉམ་དུ་འཛོམས་པ། ད་ལྟ་མཉམ་དུ་འཛོམས་པ་ཟེར་ཡག་དེ་ལྷན་འཛོམས་ཟེར་ཡག་ད་དེ་འདིའི་མིང་གི་བར་ཡ་ཐོབ་ཐང་གི་ལ་དོན་སྦྱར་བྱས་ལྷན་དུ་འཛོམས་ཟེར་དུས་དེ་གཉིས་མ་གཏོགས་གོ་ས་གང་ཡང་ཡོད་མ་རེད། དེ་གཉིས་མ་གཏོགས་གོ་ས་ཡོད་མ་རེད། ད་ག་ནང་བཞིན་ཡོངས་གྲགས་བྱས་པ་རེད་ད། ཡོངས་གྲགས། ཡོངས་གྲགས་ཟེར་ཡག་ཅིག་སྐད་ཆ་བཤད་དང་དེ་འདྲ་ཡོངས་གྲགས་རེད། མ་གཏོགས་དེའི་ལ་དོན་བར་ཡོངས་གྲགས་ཟེར་ཡག་གི་བར་དུ་ཐོབ་ཐང་དོན་གྱི་ལ་དོན་ཅིག་ཡོད་བསྡད་པ་དེ་ང་རང་ཚོས་བེད་སྤྱོད་གཏོང་གི་ཡོད་མ་རེད། ད་བཏང་བས་ན་ཡོངས་སུ་གྲགས་ཟེར་བ། ཡ་ན་རོ་ཡོ་ང་ས་ཡོངས། ཡ་ན་རོ་ཡོ་ང་ས་ཡོངས་ཟེར་ཨ་ནི་ཡོངས་གྲགས་ཟེར་ཅིག་འདུག་ལབ་ཀྱི་རེད་བ། ད་དེ་རང་གི་མི་ཐེངས་སྔ་མའི་རྗེས་འཇུག་དང་མཐུན་པར་ལ་དོན་སྦྱར་དུས་ཡོངས་སུ་གྲགས་ཟེར་ལབ་དེ་གཉིས་ཆགས་པ་རེད། ད་དེ་འདྲའི་གི་བཟོ་ཡ་ལུང་པ་གང་ཡོད་རེད། བཟོ་ཡ་ལུང་པ་གང་ཡོད་རེད། ངས་ཁྱེད་རང་ཚོ་ཧྲོབ་དེ་འདྲ་མ་ལབ་བྱས་ཨ་ནི་ཁྱེད་རང་ཚོ་བསམ་བློའི་ནང་བཟོས་ཤོག་ཨ། གོས་གྱོན། ཁེབས་གཡོགས། འོད་འཚེར། ཡ་དང་། འོད་འཚེར་ཟེར་འོད་ཤར་ཟེར་བ་རེད་ད། འོད་ཤར། ད་ཁྱེད་རང་ཚོ་འོད་དུ་འཚེར་ཟེར་ཡ་རེད་དེ། ཐོབ་ཐང་གི་ལ་དོན་སྦྱར་བྱས་འོད་ལ་ཡ་ཤར་བའི་གི་བྱ་བ་བྱེད་པ་བྱུང་བ་ཟེར་ཡ་གྲུབ་པ་ཟེར་ཡ་སོགས་ཆགས་རེད་བ། གང་ལྟར་མདོར་ན་འོད་ཤར་བ་ཟེར་ཡ་ཅིག་མ་གཏོགས་གོ་ཡ་ཡོད་མ་རེད། རྟགས་བཀོད། རྟགས་སུ་བཀོད། མཚམས་སྦྱར། མཚམས་སུ་སྦྱར། ཡོངས་གྲགས། ཡོངས་སུ་གྲགས། ཟུར་བཤད། ཟུར་དུ་བཤད། ལྷན་འཛོམས། ལྷན་དུ་འཛོམས། ད་ག་ནང་བཞིན་རབ་དཀར། རབ་ཏུ་དཀར། ད་ག་ནང་བཞིན་པར་སྐྲུན། པར་དུ་བསྐྲུན། ནས་དེ་ནས་ཆོས་བཤད། ཆོས་སུ་བཤད། སྐྱོན་མཐོང་། སྐྱོན་དུ་མཐོང་། ཟུང་འབྲེལ། ཟུང་དུ་འབྲེལ། ད་ག་ནང་བཞིན་དཔག་མེད། དཔག་ཏུ་མེད། གཅིག་སྒྲིལ། གཅིག་ཏུ་སྒྲིལ། ཞིབ་བཤད། ཞིབ་ཏུ་བཤད། ཁོངས་གཏོགས། ཁོངས་སུ་གཏོགས། མེ་འབར། མེ་རུ་འབར། གཅིག་བསྡུས། གཅིག་ཏུ་བསྡུས། མངོན་འགྱུར། མངོན་དུ་གྱུར། གོང་འཕེལ། གོང་དུ་འཕེལ། བྱང་ཆུབ། བྱང་དུ་ཆུབ། དངོས་མཐོང་། དངོས་སུ་མཐོང་། སྐྱབས་འགྲོ། སྐྱབས་སུ་འགྲོ། དང་ལེན། དང་དུ་ལེན། དབང་འདུས། དབང་དུ་འདུས། ཁྱད་འཕགས། ཁྱད་དུ་འཕགས། སྲས་འཁྲུངས། སྲས་སུ་འཁྲུངས། ཡོངས་རྫོགས། ཡོངས་རྫོགས་གཉིས་སོར་ཆགས་སོང་། ད་བྲིས་ཤག་བྲིས་ཤག་རབ་བྱུང་། རབ་ཏུ་བྱུང་། གཟེངས་བསྟོད། གཟེངས་སུ་བསྟོད། རྗེས་མཐུན། རྗེས་སུ་མཐུན། ད་ག་ནང་བཞིན་སེམས་བསྐྱེད། སེམས་སུ་བསྐྱེད། དོན་གཉེར། དོན་དུ་གཉེར། གསར་འབྱོར། གསར་དུ་འབྱོར། རིག་གནས། རིགས་སུ་གནས། ར་གི་གུ་རི་ག་ས་རིག་ཟེར་ཡ་དེ་རེད་ད། ར་གི་གུ་རི་ག་ས་རིག་ང་ཚོ་མཚན་ཉིད་གཞུང་ནས་རིག་གནས་མེད་པའི་དགོས་པ་ག་རེ་ཡོད་རེད་ཟེར་ཡ་ཆོར་བ། འོ་དེ་ར་གི་གུ་རི་ག་ས་རིགས་སུ་གནས་ཟེར་མ་འདི་མ་འདི་ཡང་རིག་གནས་ཟེར་ལབ་དུས་ཕ་གིའི་ང་ཚོ་ཤེས་བྱ་རིག་གནས་ཟེར་ཡ་ར་གི་གུ་རི་ག་རིག་འདི་མ་རེད་ད། དེ་ལ་ཡ་ལ་དོན་སྦྱར་བྱས་རིག་ཏུ་གནས་ཟེར་ཡ་སོགས་བྱས་ལ་དོན་སྦྱར་ནས་རིག་ཏུ་གནས་ཟེར་གོ་ཡ་ཁྱད་མི་འདུག་ཨ། གོ་ཡ་ཡོད་མ་རེད། དེ་ལ་དོན་འདུས་པའི་གི་མིང་ཚིག་མ་ཡིན་པ་བྱས་རིག་གནས་ཟེར་ཕ་གིའི་འདིའི་རིགས་ཡིན་པ་ཞིག་ལ་ཡ་འདིའི་རིགས་འདིའི་ཁོངས་གཏོགས་ཡིན་པ་ཞིག་ལ་ཡ་རིག་གནས་ཟེར་རིགས་སུ་གནས་ཟེར་ཡ་ཞིག་ཡོང་ཨ། འདི་རེད་ད། ད་ག་ནང་བཞིན་ཟུང་འཇུག་ཟུང་དུ་འཇུག་ད་ཁྱེད་རང་ཚོ་བསམ་བློའི་ནང་ལས་སླ་པོ་ཆགས་ཟེར། རབ་གནས། རབ་ཏུ་གནས། འོ་ཡ། ལུང་བསྟན། ལུང་དུ་བསྟན། ལས་རུང་། ལས་སུ་རུང་། སྣོད་རུང་། སྣོད་དུ་རུང་། ཀུན་འཕེལ། ཀུན་ཏུ་འཕེལ། ཟེར་བ་འདུག་ཅེས་ད་ངས་དེ་ཁྱེད་རང་ཚོ་ཕ་གིའི་ཆེད། འདི་དེ་ཉིད་བཟོ་ཡག་གི་གཞི་བཟོ་བྱེད། གཞི་རྟེན་བཟོ་བྱེད་ཏོག་ཙམ་ངས་ཁྱེད་རང་ཚོ་མར་འདུག་སེ་ངོ་སྤྲོད་ཞུས་པ་མ་གཏོགས་ད་དུང་དེ་དང་མཐུན་པའི་གི་དེ་འདྲའི་གི་མིང་མཐའ་འདུས་པའི་གི་ལ་དོན་གྱི་ཐ་སྙད་གྲངས་ལས་འདས་པ་ཡོད་རེད། སོ་སོ་སོའི་ངོས་ནས་ཏོག་འབད་བརྩོན་གནང་འདི་བྱས་དང་མཁྱེན་བྱུང་ང་། ལུང་པ་གང་ཡོད་རེད་དེ་ཚོ་ཤེས་ཚར་ཐུབ་ན་དེ་འདྲའི་པ་ལ་ཡ་ལ་དོན་བཅུག་པས་ན་དེ་ཉིད་ཆགས་ཡོད་པའི་ཧ་གོ་བས་ན་ད་ཁྱེད་རང་ཚོ་ཨ་ནི་ཁྱོང་པས་ད་མགོ་ཡུ་གོ་བ་ར་ཆགས་ཀྱི་རེད། ལ་དོན་དེ་ཉིད་དཔེ་བརྗོད་བཟོ་ཡ་ལ་ད་ཁྱོང་པས་ཅང་མ་སྲིད། ད་དེ་ཉིད་དཔེ་བརྗོད་ཀྱི་འཚང་ཁ་ང་རང་ཀུན་དཔེ་བརྗོད་གཞན་དག་ཁྱོང་ཐུབ་པ་བསམ་བློ་འཁོར་སའི་ལམ་ཁ་ཁྱོང་བཟོ་ལམ་ཁ་ཁྱོང་སྤྲད་མི་ཐུབ་བསམ་ས་རེད་ཅེས་ཆགས་དགོས་རེད། འོ་དེ་འདྲའི་ཐུགས་ལ་ཡ་བཞག་འདི་གནད་འགག་ཆེན་པོ་ཅིག་རེད་བཞག་འོ་འདི་བྱས་དེ་ནས་ད་ལྟ་འདི་ལ་དོན་འདུས་པའི་མིང་གི་བར་ཡ་སྒྲ་སྦྱོར་དང་མཐུན་པ་ལ་དོན་བྱ་བའི་དེ་ཉིད་ཟེར་ཡ་འདི་རེད། ད་འདི་བྱས་ད་འདི་ཁྱེད་རང་ཚོ་ངོ་སྤྲོད་ཞུས་ཚར་བ་རེད།